དྲུང་ཆེ་རིན་པོ་ཆེ་གིས་གཙོ་བྱས་པའི་ད་ནི་མཁན་རིན་པོ་ཆེ་རྣམ་པ་རེད། ཕ་མ་རྣམ་པ་ཡོངས་རྫོགས་ལ་འཚམས་འདྲི་ཞུ་ཡ་ཡིན། དེ་རིང་ཉི་མ་12པ་རེད། ཨ་ནི་སྙན་ངག་གི་རྒྱན་གང་ནས་ཡིན་དེ། དེ་ཉིད་ཐུན་མོང་གཞུང་མོ་གི་དཔེ་ཆ་ཡིན་ས་ཡོད། གཞུང་མོ་གི་དཔེ་ཆ་ནས་མར་ཞུ་ཡོང་གི་ཡོད། གཞུང་མོ་གི་དཔེ་ཆ། གཞུང་མོ་གི་དཔེ་དེ། དཔེ་རྒྱན་24པ། གཞུང་མོ་གི་དཔེ་བཤད་པ་ལ། ཨ་ནི་གོ་དོན་དང་དཔེ་རྒྱན་གཉིས་ཀྱི་ཐོག་ནས་བཤད། དང་པོ་གོ་དོན་བཤད་པ་ལ། ཨ་ནི་གཞུང་མོ་ཟེར་ན། ཁྱད་གཞི་དེ་ལས། མ་རེད། ཨ་ནི་དཔེ་ཅན་དེ་འདྲ་ཞིག་ཨ་ནི། འོ་དེ་རེད་ཤག་དེ་ནས། ཁྱད་གཞི་དེ་ལྡན་དངོས་པོ་ཞིག་སྔོན་ཆད་མ་བྱུང་ཞིང་ཕྱིས་ཀྱང་མི་འབྱུང་བ་ཞིག་དཔེ་ལ་བཀོད་ནས་དེ་དང་དཔེ་ཅན་མཚུངས་པར་བྱ་བའི་དཔེ་ཅན་ལ་འཇུག་མོ་གི་དཔེ། ཨ་ནི་སྔོན་ཆད་མ་བྱུང་ཞིང་ཕྱིས་ཀྱང་མི་འབྱུང་བ་ཟེར་དུས་སྐབས་ལ། ཨ་ནི་རི་བོང་གི་རྭ་བཟོ་འདྲ་བ་དང་མ་ཤ་པོ་གི་བཟོ་འདྲ་བ་སྔོན་ཆད་མ་བྱུང་ལ་ཕྱིས་ཀྱང་མི་འབྱུང་བ་གི་དཔེ་ལ་སྦྱར་ནས་བྱས་པ་དེ་དོན་དག་མ་རེད། སྔོན་ཆད་ལ་མ་བྱུང་ཞིང་ཕྱིས་ཀྱང་མི་འབྱུང་ལ། གལ་སྲིད་དེ་འདྲ་ཅིག་བྱུང་བ་ཡིན་ན་ད་ཁྱེད་ནས་འགྲེལ་བརྗོད་རྒྱག་མི་ཐུབ་པའི་གི་ཡ་མཚན་དམིགས་བསལ་བ་དེ་ངས་དེ་འདྲ་ཅིག་དཔེ་ལ་བཞག་ནས་དེ་དང་དཔེ་ཅན་མཚུངས་པ་བསྟན་པའི་དཔེ་ལ་ཨ་ནི་འཇུག་མོ་གི་དཔེ་ཟེར། འོ་ཡ། འཇུག་མེད་ཟེར་མཁན་དེ་ག་རེ་འཇུག་མེད་ཟེར་ན། སྔོན་ཆད་ལ་བྱུང་མ་མྱོང་ལ་ཕྱིན་ཆད་ཀྱང་མི་འབྱུང་ཞིང་། གལ་སྲིད་ཁྱད་གཞི་དེ་ལྡན་དངོས་པོ་དེ་འདྲ་ཞིག་བྱུང་ན་འཇིག་རྟེན་འདི་ལ་འགྲེལ་བརྗོད་རྒྱག་མི་ཤེས་མཁན་གྱི་ཡ་མཚན་དམིགས་བསལ་བ་ཅིག་ཆགས་ཐུབ་ཡ་དེ་འདྲ་ཅིག་དཔེ་ལ་བཞག་ནས་དེ་དང་དཔེ་ཅན་མཚུངས་པ་བསྟན་པའི་དཔེ་ལ་ཨ་ནི་འཇུག་མོ་གི་དཔེ་ཟེར། འོ་དེ་རེད། སྙན་ངག་རྩ་བ་ནང་ལོགས་ལ། པདྨ་མཛེས་པའི་སྙིང་པོ་སྐུ། ཨ་ནི་འགའ་ཞིག་དག་ཏུ་བསྡུས་པ་བཞིན། ཁྱད་ཆོས་རྣམ་པར་མཛེས་བྱེད་པ། དེ་ནི་འཇུག་མོའི་དཔེ་ཡིན་ནོ། འོ་དེ་ག་རེ་ལབ་དགོས་རེད་ཟེར་ན། འཇིག་རྟེན་ཁམས་འདི་གི་མེ་ཏོག་པདྨ་ཡོངས་སུ་རྫོགས་པའི་མཛེས་སྡུག་ཡོངས་རྫོགས་ཕྱོགས་གཅིག་ཏུ་སྤུངས་པ་ནང་བཞིན་གྱི་དཔེ་ཅན་མཛེས་མ་ཁྱེད་རང་གི་གདོང་པ་དེ་ནི་ཤིན་ཏུ་ནས་མཛེས་ཤིང་སྡུག་པ་རེད་ཤག་ཞེས་པ་འདི་ནི། དཔེ། འཇིག་རྟེན་ཁམས་ཀྱི་འདས་མ་འོངས་ཕྱོགས་དེ་ཡོངས་སུ་རྫོགས་པའི་ཨ་ནི་མེ་ཏོག་པདྨ་ཡོངས་སུ་རྫོགས་པའི་མཛེས་སྡུག་ཡོངས་རྫོགས་ཕྱོགས་གཅིག་ཏུ་བསྡུས་ཡོང་རྒྱུ་ཅིག་དེ་སྔོན་ཆད་ལ་བྱུང་མྱོང་ཡོད་མ་རེད་ལ་ཕྱིན་ཆད་ལ་འགྱུར་ཐབས་ཡོད་མ་རེད། གལ་སྲིད་དེ་འདྲའི་ཕྱོགས་གཅིག་ཏུ་སྤུངས་བྱུང་རྒྱུ་ཅིག་ཡོད་ན་ད་དེ་བས་མཛེས་པའི་གི་ཁྱད་པར་དེ་འཇལ་དགོས་ན་འཇལ་ཐབས་མེད་མཁན་གྱི་དམིགས་བསལ་བ་གི་མཛེས་སྡུག་ལྡན་པ་ཆགས་དགོས་ཀྱི། འོ་དེ་འདྲའི་གི་དཔེ་ལ་བཞག་ནས་དེ་དང་དཔེ་ཅན་མཚུངས་པ་བསྟན་པ་ཡིན་ཙང་ནས་འཇུག་མོ་གི་དཔེ། འོ་ད་འཇུག་མོ་གི་དཔེ་དེ་གོ་བ་དེ་འདྲ་རེད་མ་གཏོགས་རི་བོང་གི་རྭ་ནང་བཞིན་སྔོན་ཆད་མ་བྱུང་ཅིག་ཕྱིས་ཀྱང་མི་འབྱུང་བ་དེ་དང་ཕྱོགས་འདྲ་པོ་འདུག་ལ་དེ་དོན་དག་དེ་མ་རེད། ཨ་ནི་གོ་བརྡ་དེ་དང་མཐུན་པ་རྩོམ་རིག་འཇུག་སྒོ་གི་ནང་ལོགས་ལ། ཚོགས་ཀྱི་ལས་ངན་འཇིག་རྟེན་བདུན་པའི་མཆན། ལྔ་བརྒྱའི་སྤང་མཐའི་ཉམས་ཀྱི་གཟི་བྱིན་སྐུ། གཅིག་ཏུ་བསྡུས་འདྲའི་ཏི་སེ་གངས་ཀྱི་རི། འཛམ་གླིང་མཐོ་སྒང་རལ་པའི་གཙུག་ན་མཛེས། འོ་དེ་ག་རེ་ལབ་ཡོད་རེད་ཟེར་ན། མཚོ་བཞི་དང་གླིང་ལྔ་གི་འཇིག་རྟེན་བདུན་པོ་གི་མཆན་དེ་ལ་ཡོད་པའི་མངའ་ཞིང་བརྗིད་པ་དང་སྤང་མཐོ་བའི་ཉམས་ཀྱི་གཟི་བརྗིད་ཡོངས་སུ་རྫོགས་པ་དེ་ཕྱོགས་གཅིག་ལ་ཚུར་སྤུངས་ཤོར་བ་ནང་བཞིན་གྱི། ཨ་ནི་བོད་གངས་ཅན་ལྗོངས་ཀྱི་ལ་ཡོད་པའི་ཏི་སེ་གངས་ཀྱི་རི་བོ་འདི་ནི་འཛམ་བུ་གླིང་གི་མཐོ་སྒང་གི་རལ་པའི་གི་གཙུག་ན་ཧ་ཅང་མཛེས་སྡུག་ཏུ་ལྡན་པ་རེད་ཤག་འོ་དེ་དག་དཔེ་དེ་འཛམ་བུ་གླིང་ལ་ཡོད་པའི་ཨ་ནི་མཐོ་སྒང་གི། ཨ་ནི་འཛམ་བུ་གླིང་གཅིག་པོ་མ་རེད། ཨ་ནི་མཚོ་བཞི་དང་གླིང་ལྔ་ལ་ཡོད་པའི་རྔམ་བརྗིད་དང་སྤང་མཐོ་བའི་གི་ཉམས་དང་གཟི་བརྗིད་ཡོངས་རྫོགས། མངའ་ཞིང་བརྗིད་པ་དང་སྤང་མཐོ་བའི་གི་ཉམས་དང་གཟི་བརྗིད་ཡོངས་རྫོགས་ཕྱོགས་གཅིག་ལ་ཚུར་སྤུངས་ཤོར་བ་ནང་བཞིན་གྱི། ཨ་ནི་དེ་གངས་དཀར་ཏི་སེ་འདི་ཧ་ཅང་གི་མཐོ་པོ་དང་བརྗིད་པོ་རེད་ཤག་འཇིག་རྟེན་ཁམས་འདི་གི་མཚོ་བཞི་དང་གླིང་ལྔ་ལ་ཡོད་པའི་ཨ་ནི་ག་རེ་ཟེར་དགོས་རེད། མཐོ་བོ་ཡིན་པ་དང་གཟི་བརྗིད་ལྡན་པ་དང་ཉམས་ལྡན་པ་གང་ག་ཕྱོགས་གཅིག་ཏུ་ཚུར་སྤུངས་ཡོང་རྒྱུ་ཅིག་སྔོན་ཆད་ལ་ཡོད་མ་རེད་ལ་ཕྱིན་ཆད་ལ་འབྱུང་གི་མ་རེད། གལ་སྲིད་དེ་འདྲ་ཅིག་ཡོད་ན་ད་མཐོ་པོ་དང་བརྗིད་ཉམས་དེ་དམིགས་བསལ་བ་དེ་ཆགས་འགྲོ། འོ་དེ་འདྲ་ཅིག་དཔེ་ལ་བཞག་ནས་དེ་དང་དཔེ་ཅན་མཚུངས་པ་བསྟན་དགོས། དེ་ནས་མཚོ་བཞི་དང་གླིང་ལྔ་ཟེར་ནས་ལབ་དེ་དེ་ང་ཚོ་དཔལ་དུས་ཀྱི་འཁོར་ལོའི་རྒྱུད་སྡེ་ནང་ལབ་དང་དེ་མ་རེད། དཔལ་དུས་ཀྱི་འཁོར་ལོའི་རྒྱུད་སྡེ་ནང་ལ་བྱུང་རྒྱུ་དེ་ང་ཚོ་ནང་པའི་ཆོས་འདི། གླིང་ལྔ་ཟེར་ནས་བཤད་དེ་དེ་ཚོ་ང་ཚོ་ཤར་ལུས་འཕགས་པོ་དང་ལྷོ་འཛམ་བུ་གླིང་ནུབ་པ་ལང་ཅིག་ཞུ་འདྲ་མི་ཉན་དེ་སྐད་ཆ་མ་རེད། དེ་ཚོ་ང་ཚོ་ས་ཡི་གོ་ལ་ཐོག་ལ་བཤད་པའི་གླིང་ལྔ་བཤད་དེ་དེ་ཡ་གླིང་དང་གཅིག་བྱས། དེ་ནས་ཧྥེ་གླིང་དང་གཉིས་བྱས། ཨོ་གླིང་དང་གསུམ་བྱས། མཚོ་གླིང་དང་བཞི་བྱས། མེ་གླིང་དང་ལྔ་ཟེར་ནས་འོ་ད་གླིང་ལྔ་དེ་འདྲ་ཟེར་བཤད། ཡ་གླིང་ཟེར་མཁན་དེ་ཡར་ཚོ་ཨེ་ཤེ་ཡ་གི་ང་ཚོ་དང་རྒྱ་དཀར་ནག་དང་རྒྱ་གར་གྱི་ཅི་བྱེད་གི་ཟེར་ཡོད་ས་གི་ས་གནས་དེ་རེད། ཧྥེ་གླིང་ཟེར་མཁན་དེ་ཨ་ཧྥེ་རི་ཀའི་གླིང་རེད། རྒྱ་གར་55་ཁ་ཤས་ཡོད་ས་གི་གླིང་ཅིག་རེད། ཨོ་དེ་གཉིས་དེ་ད་འཛམ་བུ་གླིང་གི་ནང་ལོགས་ནས་ཤར་ཕྱོགས་གླིང་ཟེར་ནས་ཚུར་བཤད་ཤག་ད་ནུབ་ཕྱོགས་གླིང་བཤད་ཡོང་དུས་སྐབས་ལ་དེ་ནས་མེ་གླིང་ཨ་མི་རི་ཀའི་གླིང་རེད། དེ་ནས་ཨོ་གླིང་དེ་ཡུ་རོབ་ཀྱི་གླིང་དེ་ཚོ་རེད། མཚོ་གླིང་རྒྱ་མཚོ་ནང་ལ་ཡོད་པའི་གླིང་ཕྲན་ཆུང་ཤོས་ཨོ་སི་ཁྲུ་ལི་ཡ་བཟོ་འདྲ་པོ་དེ་ཚོ་རེད། དེ་ཚོ་ལ་ད་གླིང་ལྔ་ཟེར་ལ་ག་འདྲ་འཇིག་རྟེན་འདི་པའི་འདི་གི་ཆེད་ལ་ཡོད་པའི་བརྗིད་ཉམས་ལྡན་པའི་རི་བོ་ཡོངས་རྫོགས་ཀྱི་རི་བོ་ཡོངས་རྫོགས་ཀྱི་བརྗིད་ཉམས་ཕྱོགས་གཅིག་ལ་གཅིག་སྤུངས་བཞག་ན་ཨ་ནི་ལྟས་གོ་ག་ཏི་སེ་ཁྱེད་རང་དེ་འདྲ་པོ་འདུག་དེ་འདྲའི་བརྗིད་ཉམས་ཡོངས་རྫོགས་ཕྱོགས་གཅིག་ཏུ་སྤུངས་བཞག་པ་ཅིག་སྔན་ཆད་ལ་བྱུང་ཡོད་མ་རེད། ཕྱིན་ཆད་ལ་ཡོད་མ་རེད། ཨོ་བྱས་ཙང་དེ་འདྲའི་གི་དཔེ་ལ་བཞག་བྱས་ན་དེ་དང་དཔེ་ཅན་མཚུངས་པ་བསྟན་པ་ཡིན་ཙང་ནས། ཨ་ནི་སྔན་ཆད་མེད་པ་དང་ཕྱིན་ཆད་ལ་མ་བྱུང་བ་ཡིན་ན་གལ་སྲིད་དེ་འདྲའི་ཅིག་ཡོད་ན་ད་དམིགས་བསལ་བ་ཅིག་ཆགས་འདུག་རོ། དེ་འདྲའི་གི་དཔེ་ལ་བཞག་པ་ཡིན་ཙང་ནས་ཞུ་མི་ཅིག་དཔེ། ཨོ་ཡ་དེ་ནས་གོ་བདེ་དེ་དང་མཐུན་པ་ནང་བཞིན་གྱི་དེ་ནས། ཤོག་འདི། རྒྱལ་བ་སྲས་བཅས་ཐམས་ཅད་ཀྱིས། དེ་ནས་མཁྱེན་རབ་བློ་གྲོས་གཅིག་ཏུ་བསྡུས་པ་བཞིན། སྙན་ངག་རིག་པ་འཇོ་སྒེག་གསར་པའི་རྒྱུད། མཁྱེན་པའི་བློ་གྲོས་གཏིང་མཐའ་སུ་ཡིས་དཔོག་ལ་ཁ་ཆེ། ཕྱོགས་ཀྱི་དུས་གསུམ་གྱི་རྒྱལ་བ་དང་རྒྱལ་བའི་སྲས་ཐམས་ཅད་ཀྱི་མཁྱེན་རབ་དང་བློ་གྲོས་ཡོངས་སུ་རྫོགས་པ་ཕྱོགས་གཅིག་ལ་གཅིག་སྤུངས་བཞག་པ་ནང་བཞིན་གྱིས་དེ་ཚོ་གང་ག་ཕྱོགས་གཅིག་ལ་གཅིག་སྤུངས་ཐབས་གང་ཡང་ཡོད་མ་རེད། དེ་འདྲའི་སྤུངས་པ་ཅིག་སྔན་ཆད་ལ་བྱུང་ཡོད་མ་རེད་ལ་ཕྱིན་ཆད་ལ་འབྱུང་ཐབས་ཡོད་མ་རེད། གལ་སྲིད་དེ་འདྲ་ཅིག་ཡོད་ན་ད་ཨ་ནི་ད། འགྲེལ་བརྗོད་རྒྱག་ཐབས་མེད་ངེས་ཀྱི་མཁྱེན་པའི་རྩལ་ཆགས། ཨོ་དེ་དང་དེ་ནས་སྙན་ངག་རིག་པ་འཇོ་སྒེག་གསར་པའི་ཁྱེད་རང་གི་ཨ་ནི་མཁྱེན་རབ་དེ་དེ་ཚོ་ནང་བཞིན་གྱི་ཨ་ནི་དཔེ་དེ་ནང་བཞིན་གྱི་ད་འགྲེལ་བཤད་རྒྱག་ཐུབ་ཡ་ཡོད་མ་རེད། ཨོ་དེ་ཁྱད་པར་དེ་ཚོ་རེད། ད་ནང་བཞིན་གྱི་ཡང་མི་བསྡུས་པ་ཆེ་རུ་དཔེ་ལེན་ན་དེ་འདྲ་རེད། འཇིག་རྟེན་ཁམས་འདི་གི་དཔེ་ན་དེ་ནི་གད་སྙིགས་ཡོངས་རྫོགས་ཕྱོགས་གཅིག་ལ་གཅིག་སྤུངས་བཞག་པ་ནང་བཞིན་གྱི་ཁྱེད་རང་གི་བསམ་བློ་གཏོང་ཐུབ་དེ་ཧ་ཅང་གི་ཐག་སྐྱོ་པོ་རེད་ཟེར་ལབ་བཞག་ན། འཇིག་རྟེན་ཁམས་ཀྱི་གད་སྙིགས་ཡོངས་རྫོགས་གཅིག་སྤུངས་བཞག་པ་དེ་སྔན་ཆད་ལ་སྤུངས་ཐུབ་ཡ་ཡོད་མ་རེད། ཕྱིན་ཆད་སྤུངས་ངེས་པའི་སྲིད་ཅིག་ཡོང་གི་མ་རེད། གལ་སྲིད་དེ་འདྲ་ཞིག་སྤུངས་ན་ད་ཚོགས་པོ་ཞེ་པོ་ཞིག་ཆགས་དགོས་ཡ་ཅིག་རེད། འོ་དེ་འདྲ་ཅིག་དཔེ་རེ་བཞག་ནས་དེ་དང་དཔེ་ཅན་ཁྱེད་རང་གི་བསམ་བློ་གཉིས་གཅིག་པ་རེད་བཞག་ཟེར་ལབ་ན། འོ་དེ་བྱས་པ་དེ་ལ་མིང་ག་རེ་ལབ་དགོས་རེད་ཟེར་ན། ཞུ་མི་ཅིག་དཔེ་ཟེར་བ་དེ་འདྲ་ལབ་པ་ཅིག་ས་རེད། དེ་ནས་24་བར་ཨ་ནི་25་བར་དེ་སྲིན་མོ་གི་དཔེ། སྲིན་མོ་གི་དཔེ་བཤད་པ་ལ་གོ་བདེ་དང་དཔེ་ཅན་གཉིས་ཀྱི་ཐོག་ནས་བཤད། དང་པོ་གོ་བདེ་བཤད་པ་ལ་སྲིད་པ་མིན་པ་དང་འགྱུར་བ་མེད་ཟེར་དུས་སྐབས་དོན་དག་འདྲ་པོ་འདྲ་པོ་གོ་སྲིད་ཀྱི་ཡིན་ན་ཡང་ཁོ་གཞུང་ལུགས་གཞི་བཟུང་བྱས་ན་དོན་དག་ཁ་ཁ་བ་རེད། སྲིན་མོ་ཟེར་ན་ཁྱད་གཞི་དེ་ལས་ཁྱད་ཆོས་དེ་འདྲ་འགྱུར་མི་སྲིད་པ་ཅིག་དཔེ་ལ་བཞག་ནས་དེ་དང་དཔེ་ཅན་མཚུངས་པ་བསྟན་པའི་དཔེ་ལ་ཨ་ནི་སྲིན་མོ་གི་དཔེ། འོ་འདི་སྲིད་མི་སྲིད་ལབ་བསྡད་དེ། དཔེ་དང་དཔེ་ཅན་གྱི་ཁྱད་གཞི་ཁྱད་ཆོས་ལ་བསམ་བློ་བཏང་ནས། ཨ་ནི་ཁྱད་གཞི་དེ་ལས་ཁྱད་ཆོས་དེ་འདྲ་འགྱུར་མི་སྲིད་པ་ཅིག་དཔེར་བཀོད་ནས་དེ་དང་དཔེ་ཅན་མཚུངས་པ་བསྟན་པ་ཡིན་ཙང་ནས་ཨ་ནི་ག་རེ་ཟེར་དགོས་རེད། སྲིན་མོ་གི་དཔེ། འོ་དེ་ནི་འདྲ་བོ་ཅིག་ས་རེད། དེ་ནས་སྙན་ངག་རྩ་བ་ནང་ལོགས་ལ། ཟླ་བ་ལས་ནི་དུས་བཞིན་དང་། ཙན་དན་ལས་ནི་ཨ་ནི་མེ་བཞིན་དུ། གཞན་དག་ལས་ནི་རྩིབ་མའི་ཚད། སྐྱེས་པ་སྲིད་པ་མིན་པའི་དཔེ་ཟེར་བ་དེ་ག་རེ་ལབ་ཟེར་ན། དཔེ་ཡི་ཁྱད་གཞི་ཟླ་བ་ལས་ཁྱད་ཆོས་དུས་ཟེར་ན་ཨ་ནི་ཚ་བའི་རེག་བྱ་ལ་བཀར་ཏེ་དུས་གོ་དགོས། འོ་ཡ་དཔེ་ཅན་ཟླ་བ་དཔེ་ཅན་གྱི་ཁྱད་གཞི་ཟླ་བ་ལས་ཁྱད་ཆོས་ཚ་བའི་རེག་བྱ་ཨ་ནི་འགྱུར་མི་སྲིད་པ་དང་། ད་ག་ནང་བཞིན་གྱི་དཔེ་ཅན་གྱི་ཁྱད་གཞི་ཙན་དན་ལས་ཁྱད་ཆོས་མེ་ཟེར་ཡ་དེ་ཚ་བའི་རེག་བྱ་གི་མིང་ཚིག་རེད། ཨ་ནི་ཁྱད་ཆོས་ཚ་བའི་རེག་བྱ་འགྱུར་མི་སྲིད་པ་ནང་བཞིན་གྱི་ཨ་ནི་ཁྱེད་རང་གི་ཞལ་ནས་ཀྱང་ཚིག་རྩུབ་མོ་དེ་འདྲས་ག་དུས་ཡིན་ན་ཡང་འགྱུར་སྲིད་ཀྱི་མ་རེད། ཨ་ནི་དཔེ་ཅན་དཔེ་ཡི་སྐབས་སུ་ཁྱད་གཞི་དེ་ལས་ཁྱད་ཆོས་དེ་འདྲ་འགྱུར་མི་སྲིད་པ་ཁ་ཤས་ཅིག་བཀོད་ནས་དཔེ་ཅན་གྱི་སྐབས་སུ་ལ་ཁྱད་གཞི་དེ་ལས་ཁྱད་ཆོས་དེ་འདྲ་འགྱུར་མི་སྲིད་པ་ཅིག་དང་མཉམ་དུ་བཞག་པའི་དཔེ་ཡིན་ཙང་ནས་སྲིན་མོ་གི་དཔེ། འོ་འདི་བྱས་ཙང་ཟླ་བ་ལས་ནི་དུས་བཞིན་ཟེར་ཡ་དེ་ཟླ་བ་ལས་ཚ་བའི་རེག་བྱ་འགྱུར་བ་ནང་བཞིན་ཚ་བའི་རེག་བྱ་དེ་ཚོ་ལ་དུས་ཟེར་ལབ་བཅུག་ཨ་ནི་ཙན་དན་ལས་ནི་མེ་བཞིན་དུ་ཟེར་ཡ་དེ་ཡང་ཙན་དན་ལས་མེ་འགྱུར་ཆོག་གི་རེད། ཙན་དན་ཤིང་རེད། ཨ་ནི་མེ་སྲེག་བཏང་ན་མེ་འགྱུར་བ་ཡིན་པ་རེད། ཨ་ནི་ ཙན་དན་གྱི་ཤིང་ལས་ཙན་དན་གྱི་མེ་ལེན་རྒྱུ། ཡིན་ན་ཡང་སྐབས་འདིར་མེ་ཟེར་ཡ་དེ་ཚ་ཞིང་བསྲེགས་པའི་གི་དོན་དག་རང་མཚན་པ་མ་རེད། འདི་ཨ་ནི་ཚ་བའི་རེག་བྱ་ལ་གོ། ཙན་དན་གྱི་ཤིང་སྡོང་གི་ཙན་དན་གྱི་ཤིང་ནགས་ཀྱི་ཡལ་ག་གི་འོག་ལ་བསྡད་ནས་ཨ་ནི་ཚ་བའི་རེག་བྱ་མི་འགྱུར་བ་ནང་བཞིན་གྱིས་ཨ་ནི་ཁྱེད་རང་གི་ཞལ་ནས་ཀྱང་ཚིག་རྩུབ་མོ་འགྱུར་གྱི་མ་རེད་ཟེར་ཡ་དེ། འོ་མདོ་དེ་ནས་བཤད་ན་ཁྱད་གཞི་དེ་ལས་ཁྱད་ཆོས་དེ་འདྲ་འགྱུར་མི་སྲིད་པ་བསྟན་པ་ཡིན་ཙང་ནས་ཨ་ནི་ག་རེ་ཟེར་དགོས་རེད། སྲིད་མི་གཅིག་པས། དེ་ནས་གོ་བདེ་དེ་དང་མཐུན་པ་རྩོམ་རིག་འཇུག་སྒོ་ནོ། ངས་ཁྱོད་ཚོ་རྩོམ་རིག་འཇུག་སྒོ་དེ་ལབ་དགོས་ག་རེ་ཡིན་ཟེར་ན། གོང་ས་ལྔ་པའི་དཔེ་བརྗོད་དང་བོད་མཁས་པའི་དཔེ་བརྗོད་དེ་ཚོ་དུས་རབས་17པའི་སྐབས་ཀྱི་དཔེ་བརྗོད་རེད། དུས་རབས་དེའི་སྐབས་བྱེད་དུས་སྐབས་ད་ལྟ་བྱས་ན་ཏོག་ཙམ་གོ་ཁག་ཅིག་དང་ཏོག་ཙམ་ཅིག་སྦྱོང་ཐབས་རེ་ཡོད། ངས་བྲིས་བྱུང་རྒྱུ་དེ་ཚོ་རགས་རགས་ཁ་ཤས་ཀྱིས་སྔོན་ལ་བྲིས་རེད། ཕལ་ཆེར་2000ཐམ་པ་ལ་ཡོད་མེད། ད་དེ་རིང་ཁ་སང་ལོ་20ཙམ་འགྲོ་ཚར། དེ་དུས་སྐབས་བྲིས་རྒྱུ་རེད། དུས་རབས་འདི་གི་མི་གིས་བྲིས་རྒྱུ་དེ་དུས་རབས་འདི་གི་སྤྱི་ཚོགས་འཚོ་བ་ཚད་ནས་བྲིས་ཡོད་པ་ཡིན་ཙང་ནས་འདི་གི་ཏོག་ཙམ་གོ་བདེ་བ་ཁྱོད་ཚོ་ལས་སླ་ཡོད་རེད་དྲན་ནས་འདི་ཐོན་དགོས་རྒྱུ་མཚན་དེ་རེད། འདིའི་ནང་ལོགས་ལ་སྐེ་རགས་ཤ་རུས་ལས་བྱུང་ཚ་རེག་དང་། རྒྱལ་མཚན་རླུང་ལས་བྱུང་བའི་མེ་ལྕེ་བཞིན། གང་གིས་ཞལ་གྱི་བུམ་པ་བཟང་པོ་ལས། མི་བདེན་རྫུན་གྱི་ཕུང་པོ་འགྱུར་སྲིད་དམ། འོ་དེ་ག་རེ་ལབ་རེད་ཟེར་ན་སྐེ་ལ་ཤ་ཟེར་ན་གངས་རི་གི་མིང་དེ་ལེགས་སྦྱར་གྱི་སྐད་རེད། ཏི་སེ་ཟེར་ན་བོད་པ་གི་ཞང་ཞུང་གི་སྐད་རེད། དེ་ནས་གངས་རི་ཟེར་ན་བོད་ཀྱི་སྐད་རེད། སྐེ་ལ་ཤ་ཟེར་ན་ལེགས་སྦྱར་གྱི་སྐད་རེད། འོ་ཡ་དེ་ནས་གངས་གངས་དཀར་ཏི་སེ་གི་ལས་བྱུང་བའི་ཁྱད་གཞི་གངས་དཀར་ཏི་སེ་ལས་བྱུང་བའི་ཁྱད་ཆོས་ཚ་བའི་རེག་བྱ་དང་བཅས་ཀྱི་ཁྱད་གཞི་རྒྱ་མཚོ་ཆེན་པོའི་ཀློང་ལས་བྱུང་བའི་ཁྱད་ཆོས་མེ་ལྕེ་འབར་བ་གཉིས་ཡིན། ཁྱད་གཞི་དེ་ལས་ཁྱད་ཆོས་དེ་འདྲ་འགྱུར་མི་སྲིད་པའི་དཔེ་གཉིས་བཞག་ནས། དཔེ་དེ་གཉིས་དང་དཔེ་ཅན་དགེ་བའི་བཤེས་གཉེན་ཁྱེད་རང་གི་ཞལ་གྱི་བུམ་པ་བཟང་པོ་ལས་ཨ་ནི་མི་བདེན་པའི་ཚིག་རྫུན་མ་དེ་འདྲ་ཅིག་ག་དུས་ཡིན་ན་ཡང་འགྱུར་སྲིད་ཀྱི་མ་རེད་ཞེས་པ་འདི་ནི། དཔེ་ཁྱད་གཞི་དེ་ལས་ཁྱད་ཆོས་དེ་འདྲ་འགྱུར་མི་སྲིད་པ་ཅིག་བཀོད་ནས་དཔེ་ཅན་ཡང་དེ་དང་མཚུངས་པ་ཅིག་བཞག་པ་ཡིན་ཙང་ནས་ཨ་ནི་འདི་ལ་ག་རེ་ལབ་ཀྱི་ཡོད་རེད་ཟེར་ན་སྲིད་མི་གཅིག་པས། འོ་ཡ་ད་དཔེ་གཞན་པའི་ཚོ་ཕར་ཁ་ཁ་བྱས་ན་དེ་ནས་དཔེར་ན། ཁྭ་ཏའི་ཁ་ནས་མུ་ཏིག་བཤུས་པ་དང་། ཕག་པའི་རྐང་ནས་རིན་ཆེན་རིལ་བུ་བཞིན། གང་ཡང་མ་ལགས་ཅི་ཡང་མི་ཤེས་པའི། བླུན་པོའི་ཞལ་ནས་ལེགས་བཤད་འགྱུར་སྲིད་དམ་ལབ་ཧ་ཆེ། ཨ་ནི་ཁྱད་གཞི་དང་པོ་དེ་ག་རེ་ལབ་རེད་ཟེར་ན། ཨ་ནི་བྱ་ཁྭ་ཏ་གི་ཁ་གི་ནང་ལོགས་ནས་མུ་ཏིག་བཤུས་པ་ཟེར་ན་ད་བཤུས་མི་སྲིད་པའི་དཔེ་ཅིག་དེ་རྒྱ་མིའི་དཔེ་རེད། བྱ་ཁྭ་ཏ་གི་ཁ་ནང་ནས་མུ་ཏིག་བཤུས་གི་མ་རེད་ཟེར་དུས་སྐབས་ལ་མི་སྡུག་པ་ཅིག་གི་ཁ་ནས་སྐད་ཆ་ཡག་ཅིག་ཐོན་གི་མ་རེད་ཟེར་བའི་དཔེ་ཅིག་རེད། ཨོ་བྱས་ཙང་ད་ཁྱད་གཞི་བྱ་ཁྭ་ཏ་གི་ཁ་ནས་ཁྱད་ཆོས་མུ་ཏིག་བཤུས་པ་དང་གཅིག་བྱས། ཁྱད་གཞི་ཕག་པ་གི་རྐང་ནས་རིན་ཆེན་རིལ་བུ་བཤུས་བཏང་པ་དང་གཉིས་ཀྱི་ཕག་པ་རྐང་ནས་བཏང་ཟེར་དུས་སུ་ཨ་ནི་ནག་པོ་རེད་རིལ་རིལ་རེད། དེ་ནི་རིན་ཆེན་རིལ་བུ་མ་རེད་བ་ཅིག་ཨོ་བྱས་ཙང་ཕག་པའི་རྐང་ནས་བྱུང་བའི་རིན་ཆེན་རིལ་བུ་ནང་བཞིན་གྱིས་ཁྱད་གཞི་དེ་ལས་ཁྱད་ཆོས་དེ་འདྲ་འགྱུར་མི་སྲིད་པ་གཉིས་དཔེ་ལ་བཞག་ནས་དེ་དང་དཔེ་ཅན་གང་ཡང་མ་ལགས་ཅི་ཡང་མི་ཤེས་པའི་བཤད་ཐབས་ཤེས་རབ་མེད་མཁན་སྦྱོང་ཐབས་ཡོན་ཏན་མེད་མཁན་མི་གཅིག་གི་ཁ་ནས་ལེགས་བཤད་ཟེར་མཁན་དེ་ཡོང་སྲིད་ཀྱི་མ་རེད། ཨོ་ད་དེ་བྱས་པ་དེ་ཚོ་ལ་ག་རེ་ལབ་དགོས་རེད་ཟེར་ན་སྲིད་མི་གཅིག་པས་ཟེར། ཨོ་དེ་འདྲའི་བཟོ་འདྲ་བོ་ཅིག་ཟེར། ཨོ་ཡ། དེ་ནས་ད་ག་ནང་བཞིན་ད་ཁོ་འདི་དེ་དཔེ་གཞན་པའི་ཆེད་ལ་ཕར་ཁྱེར་འགྲོ་ན་གང་ཅི་ཁྱད་གཞི་དེ་ལས་ཁྱད་ཆོས་དེ་འདྲ་འགྱུར་མི་སྲིད་པ་རྐྱང་རྐྱང་བཀོད་དགོས། ཨོ་ཡ། དཔེར་ན་ཆ་བཞག་ན་དེ་ནས་རྟ་ཡི་མགོ་ལས་སྐྱེས་པའི་རྭ་ཅོ་དང་ཟེར་བ་ཅིག་དེ་ནས་མི་ཡི་རྐང་ལས་སྐྱེས་པའི་རྔ་མ་བཞིན། ཨ་ནི། ཡར་རྒྱས་མེད་པའི་སྤྱི་ཚོགས་ཁོར་ཡུག་ནང་དཔལ་འབྱོར་ལེགས་བཤད་ནམ་ཡང་འགྱུར་མི་སྲིད་ལབ་ཧ་ཆེ། འོ་ད་དེ་ནས་བྱས་པ་དེ་ཚོ་ལ་མི་ག་རེ་ལབ་དགོས་རེད་ཟེར་ན་དེ་ནས་སྲིད་མི་གཅིག་པས། འོ་དེ་འདྲའི་བཟོ་འདྲ་བོ་ཅིག་ས་རེད། དེ་ནས་ད་26པ་མང་བའི་དཔེ་རེད། འདི་ཚོ་དཀའ་ལས་ཞེ་དྲག་ཡོད་མ་རེད། དེ་ཞེ་དྲག་ཞིབ་ཚགས་པོ་བཤད་དགོས་མ་རེད། 26པ་མང་བའི་དཔེ་རེད། མང་བའི་དཔེ་བཤད་པ་ལ་གོ་བདེ་དང་དཔེ་རྒྱན་གཉིས་ཀྱི་ཐོག་ནས་བཤད། དང་པོ་གོ་བདེ་བཤད་པ་ལ་མང་བ་ཟེར་ན་དཔེ་མང་པོ་ཅིག་སྔོན་ལ་བཀོད་ནས་དེ་དང་དཔེ་རྒྱན་མཚུངས་པ་བསྟན་པའི་དཔེ་ལ་མང་བའི་དཔེ་ཟེར། འོ་ཡ། དཔེ་མང་པོ་ཅིག་སྔོན་ལ་བཀོད་དགོས། དཔེ་མང་པོ་སྔོན་ལ་བཀོད་དུས་སྐབས་ལ་དཔེ་ག་རེ་བཀོད་རྒྱུ་རག་རག་ག་རེ་ཁ་ནང་སོ་སོ་ག་རེ་བྲི་རྒྱུ་རག་རག་བཀོད་དེ་མ་རེད། དཔེ་ཅན་ག་རེ་ཅིག་བཞག་ཡག་གི་ཆ་ཤས་ཡོད་ན་དཔེ་ཅན་དེ་དང་དེ་མཚོན་ཐུབ་ཡག་གི་དཔེ་ཅིག་བཞག་དེ་མཚོན་ཐུབ་ཡག་གི་དཔེ་གཅིག་ཙམ་མ་ཡིན་པར་དཔེ་མང་པོ་ཅིག་ཕྱོགས་གཅིག་ལ་མཉམ་དུ་བསྒྲིགས་བྱས་བྱས་ནས་དེ་དང་དཔེ་ཅན་མཚུངས་པ་བསྟན་པ་ལ་ཨ་ནི་མང་བའི་དཔེ། སྙན་ངག་རྩ་བ་ནང་ལོགས་ལ་ཙན་དན་ཆུ་དང་ཟླ་བའི་ཟེར། ཟླ་ཤེལ་སོགས་ཀྱི་ཁྱད་ཀྱིས་ནི། རེག་པ་སུ་ཞིག་ཁྱད་པར་དག། གསལ་བར་བྱེད་པ་མང་བའི་དཔེ། འོ་དེ་ག་རེ་ལབ་ཀྱི་ཡོད་རེད་ཟེར་ན། ཙན་དན་དང་གཅིག་བྱས། ཆུ་དང་གཉིས་བྱས། ཟླ་བའི་འོད་ཟེར་དང་གསུམ་བྱས། དེ་ནས་ཟླ་ཤེལ་ཟེར་ན་ནོར་བུ་གཅིག་གི་མིང་རེད། ཟླ་ཤེལ་ནོར་བུ་ཟེར་མཁན་ཅིག་ ཟླ་ཤེལ་ནོར་བུ་དང་གཞི་བྱས་དེ་ལ་སོགས་པའི་བསིལ་བའི་རང་བཞིན་ལྡན་པའི་དངོས་པོ་དེ་ཚོ་ཡོངས་སུ་རྫོགས་པ་དེ་གི་ཁར། དེ་ཚོ་ནང་བཞིན་གྱི་ཁྱེད་རང་གི་ཀི་ལི་འདི་ཡང་ཀི་ལི་གི་རེག་བྱ་འདི་ཡང་ཧ་ཅང་གི་བསིལ་པོ་རེད་ཤག་ཟེར། འོ་ཡ་དཔེ་ཆའི་དེ་ནས་འཛིན་མ་གཅིག་གི་གཟུགས་པོ་གི་རེག་བྱ་དེ་བསྟན་པ་བསིལ་པོ་རེད་ཤག་ཟེར། ཨ་ནི་རྒྱ་གར་ཚ་བ་ལུང་པ་ཡིན་ཙང་ནི་བསིལ་པོ་རེད་ཤག་ཟེར་དུས་སྐབས་ལ་ཡིད་སྨོན་བྱེད་ས་ཡག་ཙི་བསིལ་པོ་རེད་ཤག་ཟེར། འོ་ཡ་བསིལ་པོ་ཡིན་དུས་དཔེ་ག་རེ་བཞག་ཡོད་རེད་ཟེར་ན། ཟླ་བ་དང་གཅིག་བྱས། ཙན་དན་དང་གཉིས་བྱས། ཆུ་དང་གསུམ་བྱས། ཟླ་བའི་འོད་ཟེར་དང་བཞི་བྱས། ཟླ་ཤེལ་ནོར་བུ་དང་ལྔ་བྱས། བསིལ་པོ་ཡིན་པའི་དངོས་པོ་མི་འདྲ་བ་ལྔ་ཙམ་ཞིག་སྔོན་ལ་བཀོད་བྱས་ནས། དཔེ་མང་པོ་དེ་འདྲ་ཅིག་སྔོན་ལ་བཀོད་ནས་དེ་དང་དཔེ་ཆའི་ཨ་ནི་འཛིན་མའི་རེག་བྱ་བཀོད་བྱས། དེ་ཚོ་ཡོངས་རྫོགས་བསིལ་བའི་གི་ཆ་ནས་མཚོན་པ་བཞག་པ་ཡིན་ཙང་ནས་ཨ་ནི་ག་རེ་ལབ་ཡོད་རེད་ཟེར་ན། དེ་ལ་ཨ་ནི་མང་བའི་དཔེ་ཟེར། ཨོ་ད་མང་བའི་དཔེ་བཞག་ཐུབ་དེ་དེ་འདྲ་ཟེར་བཞག་དཀའ་ལས་ཁག་པོ་ཁེལ་མ་རེད། གོ་དོན་དེ་དང་མཐུན་པ་རྩོམ་རིག་འཇུག་སྒོ་ནང་ལོགས་ལ། ཧ་རི་ཙན་དན་དྲི་ལྡན་མེ་ཏོག་དང་། ལི་ཤི་གངྒཱ་ལྷ་ཤིང་ཤུག་པ་དང་། ཐུབ་པའི་རྒྱལ་མཚན་ཟླ་བ་འཛིན་པ་སྟེ། རྣམ་དག་ཚུལ་ཁྲིམས་གཙང་མའི་དྲི་བསུང་ཞིམ། འོ་དེ་ག་རེ་ལབ་ཡོད་རེད་ཟེར་ན། ཧ་རི་ཙན་དན་དང་གཅིག་བྱས། དྲི་ལྡན་མེ་ཏོག་དང་གཉིས་བྱས། ཨ་ནི་ལི་ཤི་དང་གསུམ་བྱས། ལི་ཤི་ཟེར་ཡ་དེ་ང་ཚོའི་ད་ལྟ་ཇ་ནང་བླུགས་བསྡད་བྱེད་དོ་དེ་རེད། དེ་ལ་ག་རེ་ལབ་ཀྱི་འདུག་ལི་ཤི་ལ་ང་ཚོས་ལུང་ཡིན་ན་ཅིག་ལབ་ཀྱི་འདུག་དེ་རེད། དེ་ནས་གངྒཱ་དང་བཞི་བྱས། ལྷ་ཤིང་ཤུག་པ་དང་ལྔ་བྱས། དཔེ་མི་འདྲ་བ་ལྔ་བཀོད་ནས་དཔེ་ལྔ་པོ་དེ་དག་དང་དཔེ་ཆའི་ཐུབ་པའི་རྒྱལ་མཚན་ཟླ་བ་འཛིན་པ་ཁྱེད་རང་གི་ཚུལ་ཁྲིམས་རྣམ་པར་དག་པའི་དྲི་བསུང་དེ་ཚོ་འདྲ་པོ་འདྲ་ཆུང་རེད་ཤག་ཞེས་པ་འདི་ནི། ཨ་ནི་དྲི་ཞིམ་པའི་གི་དཔེ་མི་འདྲ་བ་ལྔ་སྔོན་ལ་བཀོད་ནས་དེ་དང་དཔེ་ཆ་གཉིས་ཨ་ནི་དྲི་ཞིམ་པའི་ཆ་ནས་མཚོན་པ་བཞག་པ་ཡིན་ཙང་ནས་ཨ་ནི་མང་བའི་དཔེ། མང་བའི་དཔེ་བཀོད་ཡོང་དུས་སྐབས་ལ་དཔེ་ཆ་གང་འདྲའི་ཅིག་ཆ་གཅིག་བསྒྲིགས་ཡོད་པ་ཡིན་ན་དེ་མཚོན་ཐུབ་མཁན་གྱི་དཔེ་ཅིག་དགོས། སྐབས་འདིར་དཔེ་ཆ་ག་རེ་ཆ་གཅིག་བསྒྲིགས་ཡོད་པ་རེད་ཟེར་ན། ཚུལ་ཁྲིམས་རྣམ་པར་དག་པ་སྲུང་མཁན་དགེ་སློང་གཅིག་གི་ཨ་ནི་གཟུགས་པོ་གི་དྲི་མ་དེ་རེད། ཚུལ་ཁྲིམས་རྣམ་པར་དག་པ་སྲུང་བའི་གི་གཟུགས་པོའི་གི་དྲི་མ་ཟེར་ཏེ། ཚུལ་ཁྲིམས་ལྡན་པའི་དགེ་སློང་ཨ་ནི་དྲི་བསུང་ལྡན་ཟེར། དེ་ནས་རྣམ་དག་ཚུལ་ཁྲིམས་ངད་ལྡང་ཟངས་ཆེན་པ། གནའ་སྔ་མ་ཡིན་ན་དགེ་བའི་བཤེས་གཉེན་ཚུལ་ཁྲིམས་རྣམ་པར་དག་པ་སྲུང་མཁན་དེ་ཚོ་གི་ཀི་ལི་ལ་ཚུལ་ཁྲིམས་ཀྱི་དྲི་བསུང་ཟེར་ན་སྔ་སིང་ངེ་ཁ་བ་མ་ཟད། གཟིམ་ཆུང་ནང་ཡར་འཛུལ་ཡོང་དུས་སྐབས་ལ་ཁང་པའི་ནང་ལོགས་ལ་དེ་ནས་ཚུལ་ཁྲིམས་ཀྱི་དྲི་མ་སྔ་སིང་ངེ་ཁ་བསྡད་མཁན། ཨ་ནི་དུག་ལོག་དེ་ཚོ་ལ་ཚུལ་ཁྲིམས་ཀྱི་དྲི་མ་སྔ་སིང་ངེ་ཁ་བསྡད་མཁན་དེ་འདྲ། ཨ་ནི་བྱས་ཙང་། དུག་ལོག་དེ་ཚོ་ཕ་ཡུལ་ཆུ་གིས་བཀྲུ་ཡག་གི་ལུགས་སྲོལ་ཡོད་མ་རེད། ཆུ་གིས་བཀྲུ་ཡག་གི་ལུགས་སྲོལ་མེད་པ་མ་ཟད། ད་ཕ་ཡུལ་ལ་ཞག་ཚི་མང་པོ་ཟ་དགོས། མར་ཟ་དགོས་རེད། ཤ་ཟ་དགོས་རེད། ཚི་ལི་ཟ་དགོས། གང་ཟ་ཚར་བ་དེ་ཟ་ཚར་དེ་ག་རེ་འདུག་སེ་གདོང་པ་ལ་བྱུགས། ཨ་ནི་ངོ་ལ་བྱུགས། ཨ་ནི་དུག་ལོག་དེ་ཚོ་འདུག་སེ་བྱུགས། དེ་ཉི་མ་གཅིག་མ་རེད་གཉིས་མ་རེད། དེ་དུས་རྣམ་པ་ག་རེ་ཁོ་ར་ཆ་གཅིག་འདྲ་བོ་བྱས་དེ་འདྲ་བྱས་བྱུགས། དེ་འདྲ་བྱས་དེ་དེ་ག་རེ་དེ་ནས་ད་དུག་ལོག་དེ་ཚོ་གང་ག་ནག་པོ་ཆགས། འོད་རྒྱག་དེ་ནས་ཆགས། ཨ་ནི་མགོ་དེ་ཚོ་ལ་མགོ་དཀྲུག་ཡོད་མ་རེད། ཨ་ནི་མར་དང་དེ་ཚོ་བྱུགས། འོད་རྒྱག་དེ་ནས་ཆགས། ཨ་ནི་ཚུལ་ཁྲིམས་ལྡན་པའི་དགེ་སློང་འོད་དང་དེ་ཚོ་དེ་འདྲ་འདྲ་ཟིན་གྱི་རེད་དྲན་མི་ཚོགས། སྣུམ་དེ་ཚོ་གང་ག་ཡར་བྱུགས་བཞག་རེད་ནི། འོ་ཁ་བྱས་ཙང་དེ་འདྲ་བྱས་བསྡད་ན་དེ་ནས་དྲི་མ་དེ་ཆོ་ཁ་བོ་མ་རེད། དྲི་མ་མངར་མོ་ཁ་བོ་རེད། འོ་དེ་ལ་ཨ་ནི་ཚུལ་ཁྲིམས་ཀྱི་དྲི་བསུང་ཟེར། ངས་ནི་ཚང་ཚོ་ལ་ཡང་ངས་དེ་ག་ཚོ་ཆོག་ལབ་ཡིན་དང་ཚང་ཚོ་ལ་དྲན་ཡོད། དེ་ཚུལ་ཁྲིམས་ཟེར་ན་ཕ་ཡུལ་ལ་གནམ་གཤིས་ཡག་པོ་ཞེ་དྲག་རེད་བ། ཚ་བ་ཡོད་མ་རེད། དེ་ནས་བྱས་ཙང་དྲི་མ་དེ་ཆོ་ཁ་བོ་གང་ཡོད་མ་རེད། ཨ་ནི་མར་དང་ཤ་དེ་ཚོ་དང་དྲེག་པ་དེ་ཚོ་མཉམ་དུ་ཚུགས་ཚར་དུས་སྐབས་ལ་དྲི་མ་མ་འདྲ་བ་ཅིག་ཁ་ཡོང་དུས་སྐབས་ལ་ད་དེ་ཚུལ་ཁྲིམས་དྲི་མ་རེད་ལབ་ཅིག་དེ་ངས་དེ་ག་ཟིག་རྩེད་མོ་རྩེ་ཡི་དང་། འོ་གང་ལྟར་ད་ཚུལ་ཁྲིམས་ཀྱི་དྲི་མ་ཟེར་ན་སྔ་སིང་ངེ་བཟོ་མཁན་ཅིག་ཡོད་རེད། ཕ་ཡུལ་ནས་ང་ཚོ་རྒན་གྱི་ལག་དེ་ད་གནའ་སྔ་མ་ཡིན་ན་དགེ་བའི་བཤེས་གཉེན་དང་སྤྲུལ་པའི་གང་ཟག་དེ་ཚོ་ཁང་པའི་ནང་ལ་ཡར་འཛུལ་དང་ཚུལ་ཁྲིམས་ཀྱི་དྲི་མ་སྔ་སིང་ངེ་བཟོ་མཁན་དེ་འདྲ་ཁ་གི་རེད། ད་དེ་རིང་ཁ་སང་སྤྲུལ་པའི་གང་ཟག་སོགས་ཁང་པ་ནང་ཡར་འཛུལ་དང་ཐ་མག་གི་དྲི་མ་དང་ཆང་དང་ཨ་རག་གི་དྲི་མ་མ་གཏོགས་གཞན་དག་གང་ཡང་ཡོད་མ་རེད་ཟེར་ནས་ཨ་འདྲ་བཀའ་བཀྱོན་བཏང་དེ། ད་འོ་ད་ཚུལ་ཁྲིམས་ཀྱི་དྲི་མ་ཟེར་ན་དེ་རེད། དྲི་མ་ཞིམ་པོ་ཅིག་རེད། མངར་མོ་ཅིག་འོ་དེ་མཚོན་པའི་གི་ཆེད་དུ་དཔེ་དྲི་མ་ཞིམ་པོ་ཡོད་མཁན་ལྔ་ཟིག་ཅིག་བཀོད་པ་རེད། དེ་དང་དེ་ནས་དགེ་བའི་བཤེས་གཉེན་གྱི་སྐུ་ཡི་ཚུལ་ཁྲིམས་ཀྱི་དྲི་མ་འདྲ་བོ་འདུག་ཟེར་ཡ་དེ་དཔེ་མང་པོ་ཅིག་སྔོན་ལ་བཀོད་ནས་དེ་དང་དཔེ་ཆའི་མཚོན་པ་བསྟན་པ་ཡིན་ཙང་ནས། འོ་དེ་ལ་ག་རེ་ལབ་ཡོད་རེད་ཟེར་ན་མང་བའི་དཔེ། འོ་ཡ་ད་ད་ག་ནང་བཞིན་གྱི་མང་བའི་དཔེ་ལས་སླ་བོ་ཅིག་ལ་སྟབས་བདེ་བོ་འདྲ་བོ་ཅིག་བཞག་ན། དཔེར་ན། ཀླུ་སྒྲུབ་ཡབ་སྲས་འཕགས་པ། ཀླུ་སྒྲུབ་ཡབ་སྲས་ཐོགས་མེད་སྐུ་མཆེད་དང་། ཕྱོགས་གླང་ཆོས་གྲགས་ཡབ་སྲས་རྣམ་གཉིས་བཞིན། ཨ་ནི། གནས་ལྔ་མཁྱེན་པ་འཇམ་མགོན་ས་སྐྱ་པས། མཁྱེན་པའི་བློ་གྲོས་གཞན་གྱི་དོ་ཟླ་མིན་ཟེར་ཁ་བྱས། འོ་ད་དཔེ་མི་འདྲ་བ་དྲུག་བརྒྱད་བཀོད་ཚར། དེ་དང་དཔེ་ཅན་འཇམ་མགོན་ས་པཎ་གཉིས་ད་ནི་མཁྱེན་པའི་བློ་གྲོས་ཐོག་ནས་གཅིག་པ་རེད། འོ་དེ་འདྲའི་བཟོ་འདྲ་བོ་དེ་ཚོ་མང་བའི་དཔེ་ལས་སླ་བོ། ད་དུང་དེ་བས་མང་བའི་དཔེ་བཞག་དགོས་ཡོད་ན། དཔེར་ན་དགྲ་བཅོམ་500། ཨ་ནི་དྲི་བཅས་རྒྱལ་སྲས་དང་། པཎ་གྲུབ་500་ཇི་བཞིན་གངས་ཅན་པའི། རྟེན་དུ་སྐྱེས་བུ་འདི་དག་སྣང་མཐའ་གཙང་བོ་ལ་ཧ་གོ་སོང་ར་ཆེ་བྲིས་ན་འོ་ད་དེ་ཚོ་མང་ཡུལ་བོད་ཆགས། འོ་ད་ག་ནང་བཞིན་ང་ཚོ་བོད་གང་ནས་དེ་འདྲའི་རྒྱལ་ས་ཁ་ཤས་ཤིག་ཁྲིད་བྱས་ནས་དེ་དུ་དེ་ནས་བོད་ཀྱི་རྒྱལ་ས་ལྷ་ས་འདྲ་པོ་ཡོད་རེད་ཟེར་ལབ་བཞག་ན་འོ་ད་དེ་བྱས་པ་དེ་ཚོ་མང་ཡུལ་བོད་རེད། ལས་སླ་པོ་ཞེ་དྲག་རེད། འོ་ད་དེ་གི་ཨ་ནི་མང་ཡུལ་བོད་དེ་ཤེས་ཚར་བ་ཡིན། དེ་ནས་27པ་དེ་རྣམ་འགྱུར་དཔེ་རེད། 27པ་རྣམ་འགྱུར་དཔེ་བཤད་པ་ལ་གོ་དོན་དང་དཔེ་ཅན་གཉིས་ཀྱི་ཐོག་ནས་བཤད། དང་པོ་གོ་དོན་བཤད་པ་ལ་རྣམ་འགྱུར་ཟེར་ཡ་དེ། ཨ་ནི་གཞུང་གི་གོ་དོན་རང་གི་ཐོག་ནས་བཤད་ན་རྣམ་པ་འགྱུར་བྱེད་ཅིག་དང་རྣམ་པ་འགྱུར་བྱ་ཅིག་དང་རྣམ་པ་གང་དུ་འགྱུར་བ་ཅིག་ལ་རྣམ་འགྱུར། དཔེར་ན་མི་གཅིག་ཆ་བཞག་ན་དང་པོ་རྐུན་མ་རེད། ཨ་ནི་བྱས་ཙང་བཙོན་ཁང་ནས་ཟིན་པ་རེད། ཨ་ནི་སློབ་སྦྱོང་སྤྲད་པ་རེད། རྗེས་མ་མི་ཡག་པོ་ཞིག་ཆགས་པ་རེད་ཟེར་ན་རྣམ་པ་འགྱུར་བྱ་གི་མི། རྣམ་པ་འགྱུར་བྱེད་ཀྱི་ཨ་ནི་བྱེད་པ་གཅིག་གིས་རྣམ་པ་གཞན་ཞིག་ཏུ་འགྱུར་སྲིད་པ་ལ་རྣམ་འགྱུར་ཟེར། དེ་འདྲའི་གོ་བ་གཏིང་ཟབ་པོ་ཕར་བཤད་མ་འགྲོ་ནས་དེ་ལས་ལས་སླ་པོ་ཅིག་ལབ་བཞག་ན། ཨ་ནི། དཔེ་དེ་དག་གི་ནང་ནས་དཔེ་ཅན་དེ་ཚུར་བསྟན་བཞག་པ་དང་དཔེ་དེ་དག་གི་ནང་ནས་དཔེ་ཅན་དེ་ཚུར་ལེན་བཞག་པ་དང་བསྟན་པའི་གི་དཔེ་གཅིག་ལ་ཨ་ནི་ག་རེ་ཟེར་དགོས་རེད། རྣམ་འགྱུར་གྱི་དཔེ། དཔེ་གོ་བདེ་བ་ཞིག་སྔོན་ལ་བཤད་བཞག་ན། ད་མི་འདི་མང་ཁྲོ་ནང་ནས་ཚུར་ལེན་དགོས་པ་ནང་བཞིན་རེད་ཤག་མི་འདི་མོག་མོག་བསད་ནས་ཚུར་ལེན་དགོས་པ་ནང་བཞིན་རེད་ཤག་དཔེར་ན་ཚ་བ་ཆེ་བའི་སྐབས་ལ་ཕར་གློ་བ་ཕར་ལ་ཅིག་ཕྱི་ལོགས་མར་ཐོན་ཡོང་དུས་སྐབས་ལ་མི་འདི་མང་ཁྲོ་ནང་ནས་ཚུར་ལེན་དགོས་པ་ནང་བཞིན་རེད་ཤག་མོག་མོག་བསད་ནས་ཚུར་ལེན་དགོས་པ་ནང་བཞིན་རེད་ཤག་ལབ་ཡ་དེ་གའི་དེ་ཚོ་ལ་རྣམ་འགྱུར། དང་པོ་མོག་མོག་ཡིན་པའི་བཟོ་འདྲ་པོ་ཅིག་རེད། ད་ཁོ་རྣམ་པ་དེ་མི་འདྲ་བ་ཅིག་ལ་ཅིག་འགྱུར་དགོས་པའི་རྣམ་པ་ཅིག་ཆགས་སོང་བའི་ཆ་ནས་འོ་དེ་ལ་རྣམ་འགྱུར་གྱི་དཔེ། དཔེར་ན་ལྗོན་དགའི་ས་བོན་བཤད་ཡོང་དུས་སྐབས་ལ་ལྗོན་དགའི་ས་བོན་དེ་རྒྱ་གར་པཎྜི་ཏ་གིས་བསད་ནས་ཚུར་ལ་སླེབས་དགོས་པ་ནང་བཞིན་རེད་ཤག་རྒྱ་གར་པཎྜི་ཏས་བསད་ནས་བོད་ལ་ཚུར་སླེབས་དགོས་པ་ནང་བཞིན་རེད་ཤག་ཟེར་ན། ངོ་བོ་དེ་རྒྱ་གར་པཎྜི་ཏ་ཡིན་པ་ད་རྣམ་པ་དེ་ཚུར་བོད་ཀྱི་རྣམ་པ་ཚུར་འགྱུར་དགོས་པ་བཟོ་འདྲ་ཞིག་ཆགས་འགྲོ། ཚིག་གི་ངོ་གདོང་ནས་དེས་བསད་ནས་དོན་དགོས་པ་ནང་བཞིན་དེས་བསད་ནས་ལེན་དགོས་པ་ནང་བཞིན་དེའི་ནང་ནས་མར་ལྷུང་དགོས་པ་ནང་བཞིན་ཟེར་མཁན་ཞིག་བྲིས་དགོས། འོ་དེ་འདྲ་ཅིག་བྲིས་བཞག་ན་ག་རེ་ཆགས། རྣམ་འགྱུར་གྱི་དཔེ་ཆགས། འོ་ཡ། དཔེ་གང་ཞིག་བཀོད་པ་དེ་དཔེ་ཅན་དེ་ཉིད་བླངས་པ་བསྟན་པ་དང་བསྟན་པའི་དཔེ་ཟེར་དགོས། འོ་དེ་འདྲའི་བཟོ་འདྲ་བོ་ཅིག་རེད། དེ་ནས་སྙན་ངག་རྩ་བ་ནང་ལོགས་ལ། ལུས་ཕྲ་ཁྱེད་ཀྱི་བཞིན་རས་ནས། ཟླ་བའི་དཀྱིལ་འཁོར་ལེགས་བལྟས་བཞིན། པདྨའི་ནང་ནས་བྱུང་བ་བཞིན། ཞེས་པ་འདི་ནི་རྣམ་འགྱུར་དཔེ། འོ་དེ་ག་རེ་ལབ་པ་རེད་ཟེར་ན། དཔེ་ཅན་ལུས་ཕྲ་བུ་མོ་གཞོན་ནུ་མ་ཁྱེད་རང་གི་ཞལ་རས་དེ་ག་འདྲའི་འདྲ་པོ་འདུག་ཟེར་ན། ཟླ་བའི་དཀྱིལ་འཁོར་ནང་ནས་མར་ལེན་དགོས་པ་ནང་བཞིན་རེད་ཤག་འདུག་ལ། མེ་ཏོག་པདྨའི་ནང་ནས་ཚུར་དོན་དགོས་པ་ནང་བཞིན་རེད་ཤག་འདུག་ཞེས་པ་འདི་ནི། དཔེ་དེ་དཔེ་ཅན་དེའི་ནང་ནས་ཚུར་བྱུང་བའོ། དཔེ་ཅན་དེའི་ནང་ནས་ཚུར་བསྟན་དགོས་པ་དང་དཔེ་ཅན་དེའི་ནང་ནས་ཚུར་ལེན་བཞག་པ་དང་བསྟན་པ་ཡིན་ཙང་ནས་ཨ་ནི་རྣམ་འགྱུར་གྱི་དཔེ་རེད། འོ་དེ་འདྲ་ཅིག་རེད། དེ་ནས་གོ་དོན་དེ་དང་མཐུན་པ་རྩོམ་རིག་འཇུག་སྒོ་ནང་ལོགས་ལ། ཁྱེད་ཀྱི་ལྟ་ན་སྡུག་པའི་ལང་ཚོ་འདི། ཟླ་ལྡན་པདྨའི་ཚལ་ནས་བླངས་པ་བཞིན། སྙན་པའི་གསུང་དང་ཀུ་ཤུའི་མགྲིན་པ་ནས། བསྟན་པ་ཇི་བཞིན་རྣ་བའི་དཔྱིད་དུ་འགྱུར། འོ་དེ་ག་རེ་ལབ་པ་རེད་ཟེར་ན། ཁྱེད་རང་གི་སྐུ་ལྟ་ན་སྡུག་པའི་གི་ལང་ཚོ་དེ་ག་འདྲའི་འདྲ་པོ་འདུག་ཟེར་ན། ཟླ་ལྡན་མེ་ཏོག་པདྨ་ནང་ལོགས་ཚུར་ལེན་དགོས་པ་ནང་བཞིན་འདུག་ལ། ཁྱེད་རང་གི་གསུང་གི་སྙན་པོ་དེ་ཡང་ག་འདྲ་འདུག་ཟེར་ན། བྱ་ཀུ་ཤུ་གི་མགྲིན་པའི་ནང་ནས་ཚུར་ལ་ལེན་བཞག་པ་ནང་བཞིན་འདུག་འོ་དེ་འདྲའི་འདྲ་བོ་ཅིག་ལབ་དགོས། ཡང་བསྐྱར་ཅིག་ཞུ། བྱས་ཙང་། ཁྱེད་རང་གི་སྐུ་ལྟ་ན་སྡུག་པའི་ལང་ཚོ་དེ་ག་འདྲའི་འདྲ་བོ་འདུག་ཟེར་ན། ཟླ་ལྡན་མེ་ཏོག་པདྨའི་ནང་ནས་ཚུར་ལེན་དགོས་པ་ནང་བཞིན་རེད་ཤག་འདུག་ཨ་ནི་སྙན་པའི་གསུང་གི་འགྱུར་ཁུག་འདི་ཚོ་ག་འདྲ་འདུག་ཟེར་ན། བྱ་ཀུ་ཤུ་གི་མགྲིན་པ་ནང་ནས་ཚུར་བསྟན་དགོས་པ་ནང་བཞིན་རེད་ཤག་འདུག་འོ་ད་དེ་འདྲ་བྱས་པ་ལ་དེ་ནི་དཔེ་ཅན་དེ་དཔེ་གི་ནང་ནས་ཚུར་ལེན་བཞག་པ་དང་བསྟན་དགོས་པ་དང་དོན་དགོས་པ་དང་ཤོང་དགོས་པ་དང་བསྟན་པ་ཡིན་ཙང་ནས་ཨ་ནི་རྣམ་འགྱུར་གྱི་དཔེ། འོ་དེ་འདྲ་ཅིག་རེད། དེ་ནས་དཔེར་ན་ད་མི་སྡུག་ཡ་འདྲ་བོ་ཅིག་ལ་ཆ་བཞག་ན་ཡང་དེ་ད་མི་དེ་ག་འདྲ་ཡོད་ཟེར་ན། བོང་ཁུ་བསད་ནས་ཚུར་སླེབས་དགོས་པ་ནང་བཞིན་ཅིག་ཡོད་རེད་ཟེར། ཁོ་བོང་ཁུ་ནང་བཞིན་ཡོད་རེད་ཟེར་ཡག་གི་ཆེད་དུ་ཅི་ཡང་མི་ཤེས། ཨ་ནི་དམུ་དགེ་གླེན་པ་འདོད་ཟེར་ན། བོང་ཁུ་བརྒྱ་ཕྲག་ཚོགས་ནས་བསྟན་པ་བཞིན་ནོ། ཤེས་འཇོན་མེད་པའི་གླེན་པའི་གནས་ཚད་ཀྱང་ཟེར་ནས་ལུས་ཐོག་བརྒྱ་ཡིས་བསད་ནས་བསྟན་པ་བཞིན་ནོ་ཟེར་གྱི་ཡོད་ཙང་འདྲ་ཅིག་ལུས་ཐོག་བརྒྱ་ཡིས་བསད་ནས་ཁྲིད་པ་བཞིན་ཟེར། འོ་ད་དེ་འདྲའི་ཡོད་ཙང་འདྲ་བོ་དེ་ཚོ་ལ་ཨ་ནི་མིང་ག་རེ་གཏོགས་ཀྱི་ཡོད་རེད་ཟེར་ན། རྨོངས་པའི་དཔེ་ལབ་མ་རེད། ག་རེ་ཟེར་དགོས་རེད། རྣམ་འགྱུར་གྱི་དཔེ་ལབ་ག་ཟེར་རེད། ཤེས་རེད་སོ། ཤེས་རེད་སོ། འོ་ཡ། ད་དེ་རིང་ཁྱོད་ཚོ་ལ་ཡ་ཏོག་ཙམ་བཤད་སྟངས་དེ་ཚོ་མདོར་བསྡུས་དེ་འདྲ་ཅིག་ཆགས་སོང་། དེ་ང་ཚོ་ནག་པང་ཐོག་ལ་བྲི་ས་ཡོད་མ་རེད། ཐག་ཆོད་ཤོས་དེ་ནག་པང་ཐོག་ལ་ཡ་བྲིས་གི་ལ། ངས་ཨ་མཆོག་ནས་དགའ་ཡི་དེ་ལ་ཕར་འགྲོ་ཚུར་འགྲོ་བྲིས་ཆོག་གོ་ར། དེ་མེད་དུས་སྐབས་ས་བྱེད་ཐབས་མི་འདུག་ནག་པང་ཐོག་ལ་ཡ་བྲིས་ན་ཁྱོད་ཚོ་དེ་ལས་ཏོག་ཙམ་ཡག་ཅིག་ཤེས་གི་རེད། འོ་ཡ། དེ་ནི་གཅིག་བྱས་ན་འདིའི་ཐོག་ལ་སྐད་ཆུང་ཆུང་ཆགས་བསྡད་ཡིན་ན་མི་ཤེས། དེ་ཡིན་ན་ང་ཚོས་བརྙན་ཟུར་པ་གཞན་པ་ཅིག་བཟོ་ལ་སོགས་དེ་ཡོད་འགྲོ་ན་ལོས་ཡོང་གི། དེ་ནང་སྐད་ཆེན་པོ་ཆགས་བསྡད། དེ་ཁྱོད་ཚོ་ཁྲིད་དེ་སྐབས་རྒན་མོ་ཚིག་ཚིག་ཁྲིད་ག་ང་རྒན་མོ་རྒན་ས་སོ་གོ་ས་དེ་སྐབས་སོ་ཕ་གི་བཞག་ད་དེ་རིང་སང་ཉིན་ཅིག་ལ་ཡར་དགའ་བྲལ་ཏེ་དགའ་ཆོག་ཆོག་རེད་འདུག་རེད། ཨོ་ཡ་དེ་འདྲ་བྱེད། དེ་ནས་ད་ནམ་རྒྱུན་ཡིན་ན་དེའི་སྒང་ལ་ག་རེ་བཤད་དགོས་རེད་ཟེར་ན། དཔེ་བརྗོད་དེ་དག་དང་འབྲེལ་བའི་ཐོག་ནས་སྒྲུང་བཤད། སྒྲུང་སྙན་པོ་དེ་ཡུན་རིང་པོ་བཤད་ཡ་ཡོད་མ་རེད། དེ་སེམས་འཕྲོ་བརླག་བཏང་ཞིང་སྐར་མ་2་3་4་བྱས་པ་དེ་འདྲ་བཤད་དགོས། ཁྱོད་ཚོ་རྗེས་མ་མི་ལ་ཕར་སློབ་ཁྲིད་བཟོ་དུས་སྐབས་སློབ་ཁྲིད་སྐྱིད་པོ་ཁྲོད་ནས་བཞག་ཡོད་མ་རེད། དེ་གི་རྒྱབ་ལོགས་ལ་ཡང་སྒྲུང་དེ་འདྲ་སྐར་མ་ཁ་ཤས་ཁ་ཤས་བཤད། གད་མོ་བགད་ཡ་ཡོང་ངེས། ཞེད་སྣང་ངོ་ཡ་ཡོང་ངེས། ཁྱེད་རང་སྐབས་འགའ་ཞིག་སློབ་ཚན་དང་འབྲེལ་བ་ཡོང་མཁན། འོ་དེ་འདྲ་ཅིག་བཤད་ན་སློབ་མ་ཚོ་ཉོབ་ཏོ་མི་ཆོག་མཁན་ཅིག་བྱེད། གད་མོ་ཤོར་རྒྱུ་ཡོང་ངེས་བྱེད། ཡང་ཁ་ཤས་རྗེས་མ་སོ་སོའི་མི་ལ་ཕར་སློབ་ཁྲིད་བཟོ། རྗེས་མ་སོ་སོའི་སློབ་མ་དེ་ཚོ་གི་མི་ལ་ཕར་སློབ་ཁྲིད་བཟོ་དུས་སྐབས་ལ་ཁྱེད་ཚོ་སྒྲུང་དེ་ཚོ་ཡོད་མ་བཤད་ཡ་ཡོང་མཁན། ཨ་ནི་སྐབས་འགའ་ཞིག་དེའི་ནང་ལ་དེ་ཡོང་མཁན། ལེགས་བཤད་ཀྱི་བློ་ཁར་སོང་། གནད་འགག་དེ་འདྲས་ལས་ཡ་ཡོང་མཁན། ལོ་རྒྱུས་དང་འབྲེལ་བ་ཡོད་མཁན། ཆབ་སྲིད་དང་འབྲེལ་བ་ཡོད་མཁན། རིག་གཞུང་དང་འབྲེལ་བ་ཡོད་མཁན། འོ་དེ་འདྲ་ཅིག་སྒྲུང་རིང་པོ་བཤད་ཡ་ཡོད་མ་རེད་མ་གཏོགས་དེ་སེམས་འཕྲོ་བརླག་གཏོང་དགོས། འོ་དེ་ཁྱོད་ཚོ་རྗེས་མ་མ་འོངས་པ་ལ་ཁྱོད་རྣམ་པའི་མི་ལ་ཕར་སློབ་ཁྲིད་བཟོ་དུས་སྐབས་ལ་ཆ་རྐྱེན་ཚང་དགོས་ཡ་ཅིག་ད་ལྟ་ང་ཚོ་སྐར་མ་3་ཕྱེད་ལས་ཡར་བརྒལ་ཐབས་མི་འདུག་དེ་བརྙན་གཞན་པའི་དེ་ནུས་ཤུགས་ཀྱིས་འདང་གི་མི་འདུག་དེ་ཡིན་ཙང་ནས་ད་སྒྲུང་བཤད་ཡ་གི་བཟོ་འདྲ་བོ་དང་དཔེ་དང་དེ་འདྲ་མང་པོ་བཤད་དགོས་ཀྱི་ཡོད་ན། ཨ་ནི་དུས་ཚོད་ལ་གཏོང་ཚུལ་མང་པོ་ཅིག་མ་བཟོ་རོགས་བཟོ་ཐུབ། དེ་རིང་ང་ཚོ་སྔོན་ལ་བཤད་ཐུབ་པའི་ཚེ་ནི་ཡང་དེ་ཚོ་ངེད་ཀྱིས་དེ་ཅིག་རོགས་འདི་ཅིག་ཞུས་ཤག་འོ་དེ་ཅིག་ད་གཉིས་པ་དེ་དཔེ་བརྗོད་དེ་འཇིགས་མེད་ཀྱི་བྲིས་དགོས། དཔེ་བརྗོད་བྲིས་དུས་སྐབས་ལ་ངེད་ཀྱི་གོ་དོན་ག་རེ་བཤད་པ་དང་ཨ་ནི་ཡོང་དུ་སོགས་ལ་ཁྱོད་ཚོ་རྩོད་པ་རྩོད་དུས་སྐབས་ལ་བྱས་ཙང་དག་ཆ་ཟུར་ཆག་ཟུར་ཆག་བཟོ་དགོས་དུས་སྐབས་ལ་མཚན་ཉིད་ཀྱི་ཟུར་རེ་རེ་གི་ཐོག་ལ་བསམ་བློ་མང་པོ་མ་གཏོང་ན་ཟུར་ཆག་བཟོ་ཐུབ་མ། འོ་དེ་ནང་བཞིན་བྱས་ནས་གོ་དོན་དེ་ཚོ་ལ་བསམ་བློ་ནན་པོ་གཏོང་དགོས། གནའ་སྔ་མོའི་ཁྲིད་ཡོད་རྒྱུ་དེ་ཚོ་ནང་ལོགས་ལ་གོ་དོན་ཟེར་ནས་གས་བཞག་ཡོད་མ་རེད། གོང་ས་ལྔ་པ་བོད་མཁས་པ་ཁོང་རྣམ་པ་བྱས་ཙང་དེ་གི་དེ་གཅིག་པོ་ལ་མར་བལྟས་ནས་བྲིས་ན་ཤོག་གྲངས་འདྲ་ཅིག་རྒྱག་ཐུབ་མ་རེད། གོ་དོན་དེ་སྔོན་ལ་བཤད་ཚར་བའི་རྗེས་ལ་ཤོག་གྲངས་འདྲ་ཞིག་རྒྱག་ན་མ་ཤོག་གྲངས་རྒྱག་ཐུབ་མཁན་ཆགས་ཚར། བྱས་ཙང་གོ་དོན་དེ་ལ་ཡག་པོ་བསམ་བློ་བཏང་། དེ་ནས་སྙན་ངག་རྩ་བའི་ནང་དཔེ་བརྗོད་ག་འདྲས་བྲིས། ངས་དཔེ་བརྗོད་ག་འདྲས་བྲིས། གོང་ས་ལྔ་པ་བོད་མཁས་པ་ཁོང་རྣམ་པས་དཔེ་བརྗོད་ག་འདྲས་བྲིས། དེ་ལ་བརྟེན་ནས་དེ་གི་ཟུར་དང་ཟུར་རེ་མ་ཉོག་མ་འགྲོ། ཁྱོད་རྣམ་པས་དཔེ་བརྗོད་བྲིས་པའི་ཚིག་རྐང་དང་པོ་གཉིས་པ་གསུམ་པ་ཚང་མ་དེ་ཡག་པོ་ཆགས། ད་བཞི་པ་དེ་སྤུས་དག་པོ་ཆགས་ན་ཏག་ཏག་འགྲིག་ས་རེད་བསམ་པ་ཆགས་འོང་དུས་ག་ལ་བཞི་པ་ཟེར་རེ་དེ་ག་ལ་སྐྱོན་འགྲོ་ཡ་བཟོ་འདྲ། འོ་དེ་འདྲས་ཆགས་འགྲོ། དེ་འདྲས་མ་ཆགས་པ་དེ་ལ་གཟབ་གཟབ་དཔེ་མི་སྲིད་བསམ་བློ་གཏོང་དགོས། གཉིས་ན་དངོས་བརྗོད་དེ་ཚོ་བསམ་བློ་མང་པོ་གཏོང་དགོས། དེ་ནས་རིག་བྱེད་ཀྱི་གཏམ་རྒྱུད་དེ་ཚོ་མང་པོ་ཤེས་དགོས། ད་ཁྱོད་ཚོ་དེ་ལ་བསྡད་དེ་ཚོ་ལྟ་ཆོག་ཆོག་གང་ཡོང་གི་མ་རེད། དེ་ནས་སྐད་འཕྲིན་ད་ཁ་པར་ཆུང་ཆུང་དེ་ནས་ལྟ་ན་ད་བདེ་པོ་གང་ཡོང་གི་མ་རེད། བསྟན་བཅོས་དཔེ་དང་པོ། བསྟོད་ཚོགས་ཀྱི་ནང་ལོགས་ལ་ཁྱད་པར་འཕགས་བསྟོད་དང་ལྷ་ཀླུ་ཕུལ་བྱུང་གི་བསྟོད་པ་གི་འགྲེལ་པ་དེ་ཚོ་ལྟ་དགོས། དེ་བལྟས་ན་རིག་བྱེད་ཀྱི་གཏམ་རྒྱུད་མང་པོ་ཧ་གོ་ཡོང་། དེ་འདྲའི་ཧ་གོ་ཚར་དུས་ད་དཔེ་བརྗོད་བྲིས་ན་བྲིས་བདེ་པོ་དང་དེ་ནས་དཔེ་བརྗོད་འདྲ་མི་འདྲ་ཡ་མཚན་ཅན་མང་པོ་བྲིས་ཡ་ཡོང་གི་ཆགས་འདུག་འོ་ཡ་དེ་ནས་དེ་འདྲ་བྱས་རེད། ང་ཚོ་དེ་མཚམས་བཞག་བཞག་ག་ཐུགས་རྗེ་ཆེ། དེ་ནས་ཁྱོད་ཚོ་ཡིན་གཅིག་མིན་གཅིག་དཔེ་བརྗོད་ཡག་པོ་བྲིས་རོགས་བྱེད། ཐུགས་རྗེ་ཆེ།